ཨོ་ཨ་ནི། འདི་བི་ཌི་ཡོ་གཟིགས་མཁན་གསན་མཁན་ལྷན་རྒྱས་ཚོ་ཚང་མ་ལ་ཇུ་ལེ་བཀྲ་ཤིས་བདེ་ལེགས་ཞུ་ཞེས་དང་ཨ་ནི་དགོང་དྲོ་བདེ་ལེགས་ཞུ་ཞེས་ཞུ་དང་། དེ་ནས་ད་དེ་རིང་ད་ང་ཅག་གཙོ་བོ་ད་དེ་རིང་ཡི་ག་དེ་ཚིག་ད་དུས་ཚོད་སྟོང་པ་ཟེར་ན་ཚིག་ཡོད་ཚ་ལ་ད་དེ་རིང་ཉི་མ་སེ་ཀེན་ལ་ཟེར་ན་ད་ཚོགས་ཤིག་ཆ་རུག་དེ་ནས་ད་དེ་ནས་ང་ཅག་ད་ཡང་ཆུ་ཊི་ཚང་མ་ཚར་འདུག་དེ་ནས་དུས་ཚོད་ཤིག་ཡ་ནས་རྒྱ་ལ་ཞིག་བཟོ་ན་ད་སྟོང་པ་ཚོགས་ཤིག་ད་ཡོད་སྟོང་པ་ཚང་ད་དེའི་ནང་ལོགས་ཨ་ནི་ཡང་བི་ཌི་ཡོ་ཆུང་ཆུང་ཞིག་ཆོད་ན་བསམ་ཚེ་དེ་ནས་ངའི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ཕ་ན་རག་ཞུས་པ་སང་དེ་པ་ངས་ཨེ་ཟུག་ཞིག་བཅོས་ཏེ་ཡིན། ད་སོང་པ་སང་མདང་འདི་ག་ནས་སེམས་བསྐྱེད་དང་དེ་སྐོར་ལ་ནི་སེམས་དཀའ་ངལ་སྐོར་ལ་ག་ཟུག་ཞིག་དང་ཨ་ནི་སེམས་དཀའ་ངལ་ག་ཟུག་ཞིག་ཡོད་ཀྱག་ཟེར་དང་གཅིག་དེ་ནས་སེམས་བསྐྱེད་སྐོར་ལ་གཅིག་གཉིས་བི་ཌི་ཡོ་གཉིས་བཅོས་ཏེ་ཡིན། ཡོ་ཁྱེད་དེ་ནང་ད་གསུམ་པ་བཅོས་ཏེ་ཡིན། དེ་ནས་ད་ནི་དེ་རིང་༸གོང་ས་བླ་མའི་རྣམ་འདྲེན་ཆེན་པོ་མཆོག་གིས་ནི་སྐུའི་འཁྲུངས་སྐར་ཉིན་མོ་ལ་ཆ་ཚང་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཞེས་ཞུ་དང་། དེ་ནས་དེའི་ཐོག་ལ་ངས་བི་ཌི་ཡོ་ཞིག་ཕུལ་ཏེ་ཡོད། དེ་བདེན་པ་རང་ནི་རྣམ་པ་ལྷན་རྒྱས་ཚང་མས་གཟིགས་ཏེ་ཡོད་འགྲོ། སྐད་རིགས་བཞིའི་ཐོག་ལ་ནི་ཡོད། སོང་ཙང་། དེ་བདེན་པ་རང་ནི། ངས་ད་ནི་ཚང་མ་ནི་གཟིགས་ཚར་ཏེ་འགྲོ་ས་མ་རག་ད་དེ་རིང་ཁྱེད་དེ་ནང་གཙོ་བོ་ཁྱེད་དེ་ནང་ད་ཡུ་ག་ཟུག་ཞིག་ཡིན་ཟེར་ན་ད་དག་ས་ནི་ད་ང་དང་སེམས་པོ་ཁྱེད་དེ་ནང་ང་དང་ནི་ཉེས་ཚོགས་ཀྱི་ཐོག་ནས་ང་དང་ནི་པད་ང་དང་ནི་དཀའ་ངལ་ཅིག་ཡིན་ན་ཡོ་ང་དང་མི་གཉིས་ཀྱི་ཐོག་ནས་མེད་མཁན་ཅིག་ཅོ་ངེས་ཅིག་ཡོད་ཀྱག་མེད་ཀྱག་ཟེར་ན་ཡོ་བདེན་པ་ཡོད་ཀྱག་ཡོ་ཁྱེད་དེ་ནང་འདི་ངས་ནི་པོ་སྐ་ཐོག་ག་ནི་ཅིག་ཅོས་ཏེ་ཡོད། སོང་པ་སང་དེ་བོ་ཁྱེད་དེ་ནང་ང་ཨ་ཟི་ལ་དྭགས་སི་པེ་རེ་ན་ནི་ཅིག་རྒྱུ་རེ་ཅོ་ཐུབ་ན་མ་ནི་དམིགས་བསལ་རྒྱལ་ལ་འདུག་སོང་ཙང་འོ་དེ་ཟུག་ཟེར་ཏེ་ང་ཨི་ཀ་ནི་བདེན་པ་ཀོ་མེན་ཅིག་སླེབས་ཟིན་དེ་བོ་ང་པ་དེ་ནི་པ་ཡང་ཅིག་འོ་དེ་ཀོ་མེན་བོ་ཅབ་འོ་དེ་བོ་ལོ་ཅིག་པ་ན་དེ་ཀོ་མེན་བོ་ཐོབ་པ་ར་སོང་པ་སང་ད་དེ་དེ་རིང་ཚང་མ་ད་དེ་རིང་ཅིག་བི་ཌི་ཡོ་ཅིག་ཅོས་ད་ན་བསམ་ཚེ་ངས་ཅིག་ཆུང་ཆུང་ཅིག་གི་ནི་ཞུས་ཏེ་ཡིན། སོང་པ་སང་དེ་མ་ནི་ད་དུས་ཚོད་དང་མེད་ད་ང་ཅི་ནི་འགྲོ་འགྲོ་ཁོང་ནང་ཚེ་ཅིག་ཉི་མ་ཉི་མ་རེ་ཆེན་ཅིག་ན་ཡོད་ཨེག་ཛམ་བ་ལ་རེ། སོང་པ་སང་ད་དེ་པས་དེ་རིང་ད་སྟོང་པ་པ་སང་ངས་དེ་ནི་ད་ཅིག་ད་ངས་ཡུན་བསམ། དེ་ནི་རྣམ་པ་ལྷན་རྒྱས་ཚང་མ་བདེན་པ་རང་ཚང་མ་ཡང་ཕན་ནི་ཚང་མ་རག་ད་ཡུ་ཁྱེད་དེ་ནང་ང་དང་ག་ཟུག་བྱས་ང་དང་པ་ད་ཡུ་ཁྱེད་དེ་ནང་ང་དང་ནང་སེམས་ཀྱི་ཐོག་ལ་ད་དག་ས་ང་དང་མ་ཟུག་མོ་པ་ད་ནི་ང་དང་པ་ད་ནི་སེམས་ཀྱི་ཟུག་མོ་སེམས་མེད་ན་ཚ། ད་དེ་ན་སེམས་ཀྱི་ན་ཚ་ལ་པ་ད་ག་ཟུག་པ་དཀའ་ངལ་ལ་སྡུག་བསྔལ་མང་པོ་ཞིག་བརྒྱུད་དེ་ང་དང་སྡུག་བསྔལ་མང་པོ་ཞིག་དཀའ་ངལ་མང་པོ་ཞིག་མཐོང་དེ་ད་པ་དེ་ཟུག་ན་ཚ་ཤུགས་ཆེན་མོ་དེ་ཚོ་མང་པོ་ཡོང་ཡ་ཀྱག་དེ་ན་ཚ་ཡོང་ཐབས་པོ་ཁྱེད་དེ་ན་ག་ས་གཅིག་ལ་ཡོང་ན་ང་དང་ད་གཅིག་དང་གཅིག་གི་རོགས་བཅོས་ཏེ་ང་དང་མེད་མཁན་ཅིག་ཅོ་ངེས་ཅིག་འདུག་མི་འདུག་ག་ཟེར་ན་ཐབས་ལམ་ཅིག་བཙལ་ཏེ་ང་དང་ཉིན་བྱེད་ཀྱང་མེད་ཀྱག་ཟེར་ན་བདེན་པའི་དེ་ཡོད། ཉིན་བྱེད་ཀྱག་ས་མ་རག་དེ་བོ་ཁྱེད་དེ་ན་འདི་ངས་པོ་སྐ་ཐོག་ལ་ཅིག་གི་ཞུས་ཏེ་ཡིན་ས་མ་རག་དེ་བོ་ཁྱེད་དེ་ན་ད་དེ་རིང་ངས་ལ་དྭགས་སི་པེ་རེ་ན་ནི་བསྒྱུར་ཏེ་ནི་ཞུ་ཅེས་ཟེར་ངས་ཐབས་ལམ་ཅིག་བཀོད་ནི་ང་རང་ཉན་མཁན་ཅིག་འབད་བརྩོན་ཅིག་བཅོན། ཡ་དེ་ན་ཡང་མ་འགྲིག་པ་ཆགས་ན་ཚང་མ་ནི་ཐུགས་དགོངས་པ་གསུང་ལོ་མི་ལོ་ཞུ་ཅེས་ཡིན། ཡུ་ཁྱེད་དེ་ན་ད་ཨེ་ཟུག་ཤེས་ཡ་ང་དང་ཡོང་ཟིན་གྱི་འདུག་ད་ང་དང་ཁྱེད་དེ་ན་པ་ད་ནི་ཕྱག་ལས་ད་ང་དང་པ་ད་ང་དང་ཅིག་མང་པོ་ཞིག་ད་ང་དང་ཅིག་མཛད་དུ་འཇུག་སྟེ་ཡོད་ན་པ་མི་ཞིག་ཙོགས་ཤིག་ལ་ང་དང་ན་མི་ཞིག་ཙོགས་ཤིག་སྤེ་ཤལ་དང་ཞུས་ད་ན་རྒྱལ་ཆ་རག་དེ་འོ་དེ་ང་ནི་ངེད་རང་ཚང་མ་ལ་འདི་མ་སེམས་ཅན་ལ་རྒྱལ་ལ་སྐྱོད་དེ་ན་ས་མ་རག་དེ་ནས་འདི་མ་རང་དཔེར་ན་ང་དང་ན་ད་ཨ་ནི་ནང་མི་ཙོགས་ཤིག་ང་དང་མི་བཞི་ལྔ་ཞིག་དྲུག་ཅིག་ཙོགས་ཤིག་ཡོད་ན། ད་མི་གཅིག་ག་པུ་ར་ཨ་ནི་ང་དང་རྒན་གཅིག་ཙོགས་པོ་མི་གཅིག་ག་པུ་ར་ལེབ་བ་ན་སྐྱིད་པོ་སྐྱིད་དེ་ན་ད་ན་ཡང་པུ་ར་སྐྱིད་པོ་སྐྱིད་དེ་ན་མི་གཅིག་ག་ང་དང་པུ་ར་ལེབ་བ་ན་ཧ་ལ་ལེ། ད་གཞན་མ་ཚང་མ་ད་ཙམ་ཞིག་ག་ནས་ཡང་མེད་པོ་གཙོ་བོ་ཁྱེད་དེ་ན་མི་གཅིག་མ་ནས་མེད། ད་གཙོ་བོ་ཁྱེད་དེ་ན་ཁོ་དམིགས་བསལ་གྱི་ད་ཁོ་རང་པ་དམིགས་བསལ་གྱི་ད་མ་ནས་ད་ག་ཟུག་ཟེར་ན་ད་པ་པུ་ར་ཨ་ནི་ཟུག་ཞིག་ང་ད་ག་ཚང་ད་ག་རེ་པུ་ར་རྒན་པོ་ཚང་ཁོ་ཁུ་ར་གཅིག་པོ་ན། ད་དཔེར་ན་ཁོ་རང་མ་ནས་མེད་ན་འཇོན་ཐང་ཡོད་མཁན་ཟེར་ན་ཅི་ཟེར་ན་ཁོ་རང་མ་ནས་མེད་ན། ད་ཁོ་ཁ་རྒན་པོ་ཚང་མ་གཅིག་ཁོ་ཁ་གཅིག་པོ་ན། ཨོ་ད་དེ་ཙོགས་ཤིག་མི་བྱེད་ཨོ་ཟུག་གི་ད་དེ་ཙོགས་དཀའ་ངལ་བོ་ཁྱེད་དེ་ན་དེ་ན་མི་ཡོང་འདུག་ག་ལ་གཙོ་བོ་ཁྱེད་དེ་ན། ད་སྤྱི་ཚོགས་ག་རུ་ལྟ་ན་ག་ཟུག་ཤེས་ལྟ་ན་ང་ལ་དཀའ་ངལ་ཆེ་ཤོས་པོ་ཁྱེད་དེ་ན་དེ་ན་འོ་ལ་ཡོང་འདུག་ག་ལ། ན་ན་མི་ལྔ་10་ག་ཟུག་ཤེས་ན་འཇོན་ཐང་ཡོད་མཁན་མི་གཅིག་མ་ནས་མེད་ན་ད་པུ་ར་རྒན་པོ་ཚང་མ་ཁོ་ཁ་ཕོག་ན། ཨོ་ད་ག་ཟུག་བྱེད་ཁོ་ནས་ད་ཁོ་དེ་ཟུག་སེམས་ན་ད་དཀའ་ངལ་ཙམ་ཞིག་བརྒྱབ། མི་ལྔ་དྲུག་ཅིག་ནི་མི་ལྔ་དྲུག་ད་ཁོས་པུ་ར་ཧྲལ་སྐྱོང་བཏང་དགོས་ཤེས་ན་ག་རེ་བཅོ་དགོས་ཤེས་ན་ཨ་ཕ་ལས་ཙོགས་ཤིག་ཟེར་ན་ཨ་མ་ལས་ཙོགས་ཤིག་ཟེར་ན་ད་ནང་ཙོགས་ཤིག་ན་ག་ཅིག་ན་ད་ཨ་ཅོ་ལ་ཙོགས་ཤིག་དེ་ནས་ཨ་ཅི་ལས་ཙོགས་ཤིག་ད་སོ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 ་མི་འདྲ་མི་འདྲ་ཡོད་དོན་ཧ་ལ། སོང་པ་ན་མི་གཅིག་ག་པུ་ར་དེ་རྒན་ཕོག་ན་ཀ་མི་ཁྱེད་དེ་ན་ཁོ་འཇོན་པོ་ཞིག་ཡོད། སོང་ཙང་དེ་པུ་ར་ཕོག་ན་དེ་ག་ཟུག་ང་དང་པ་ཁོ་དེ་ཟུག་ཞིག་པ་རྒན་ཕོག་ན། ག་ཟུག་ང་དང་ཁོ་ཨ་ནི་སེམས་ནང་ཁོ་པ་དེ་ཡ་སྟེ་པ་སེམས་ནང་ན་ཚ་གི་ཡོང་ན་ཧ་ལ་པ་ད་ཌི་པི་རེ་ཤན་ཟེར་ག་ཟུག་དང་དེ་ནས་ན་ཚ་མ་ནི་ད་དེ་མི་འདྲ་མི་འདྲ་ཡོང་ཐིག་པ་ལ་ལ། ཨོ་དེ་ཚོ་མི་གཅིག་ང་དང་ཙོག་ཙོག་ཞིག་དཔེ་སྦྱར་བཏང་ན་དཔེ་སྦྱར་བཏང་ཟེར་ནས་ས་ཡང་ཡོང་ནོག་ཟེར་ཏེ་ཡང་ཡོང་ད་དེ་མི་རྒྱག་ཟེར་ན་ཡང་རྫུན་གྱི་ཆ་ནོག་དེ་མ་ཡོད་ཡོད་གྲུབ་པ་ལ་ད་རིགས་སོང་ངེས་སོང་ཞིག་ཡོད་ན་ད་ཁོང་ཚོ་ཞིག་ཟུག་མི་གཅིག་ང་དང་ན་ཟེར་ཡོད་ན་ང་དང་ག་ཟུག་ཡིན་ཟུག་ང་དང་ལོ་ཅོག་སོ་ཧ་ལ། ཁོས་ང་ཏང་ཨ་ནི་ན་ཚ་ཁྱེད་དེ་ན་ང་ཏང་ཨ་ནི་ག་ཟུག་ཡོད་མེད་མཁན་འཇོག་ག་ཟུག་ཡོད་མེད་མཁན་ནི་ག་ཟུག་ཡོད། ད་ལྟོས་ཁ་ན་ང་ཏང་ད་ཐབས་ལམ་ཅིག་ཡོད་ཀྱག་མེད་ཀྱག་ག་ཞུ་ན། དེ་བདེན་པ་རང་ང་ཏང་ཨ་ནི་ཐབས་ལམ་ཅིག་ནི་ཡོད་ཀྱག་བསམ་པ་ར་ཧ་ལ་རེད། ད་དེ་ང་ཏང་ཐབས་ལམ་པོ་ནི་ག་ཟུག་ཞིག་ཡོད་ཀྱག་ཞུ་ན། འོ་དེ་ང་ཅིག་ནི་གསལ་པོ་ཞིག་ཞུ་ངེས་ཀྱི་འགྲོ། བདེན་པ་རང་མ་ཁ་ཅིག་ག་དེ་བདེན་པའི་དེའི་དུས་ཐོག་ལ་ནི་ཐབས་ལམ་ནི་རྩ་ལས་ནི་ཅི་རག་བདེན་པ་རང་དེ་ནས་ཁ་ཅིག་གི་ད་བདེན་པ་རང་ད་འོ་དེ་ཟུག་མོ་དེ་ཟུག་སྐྱོ་ད་ཅིག་པ་ན་སྨན་མང་པོ་འདོན་ཅེས། འོ་ད་དེ་ཟུག་མང་པོ་འདོན་ན་ད་དེ་ཅི་རག་ད་ལྟོས་ཁྱེད་དེ་ན་སྨན་མང་པོ་འདོན་ཅེས་པོ་ད་བདེན་པ་རང་ད་གཟུགས་པོ་ཨ་ནི་གནོད་སྐྱོན་ཆེན་མོ་ཞིག་ཡོང་འགྲོ་ས་མ་རག་ཡོང་བ་ད་སྨན་པོ་བདེན་པ་རང་ང་ན་བསམ་ངན་ཐུབ་ཅིག་ག་ནས་ང་ད་ཨ་ནི་མ་འདོན་ན། འོ་ད་དོ་དོག་གི་ད་ང་ད་ན་པ་སྨན་མ་འདོན་པའི་ཐོག་ནས་ང་ད་ན་པ་དེ་ནས་བསམ་པ་བཏང་སེ་ང་ད་བདེན་པ་དེ་འོ་མེད་མཁན་བཅོ་ངེས་ཅི་འདུག་མི་འདུག་ཟེར་ན། དེ་ཐབས་ལམ་བདེན་པ་འདུག་ཅི་ཅི་ཡིན། ལྟོས་ཁྱེད་དེ་ན་ང་ད་ཁོ་རང་གཅིག་པའི་གཟུགས་ཅིག་ནས་མེད་མཁན་ཅིག་བཅོ་ངེས་ན་ངེས་ན་མ་ཟེར་ན་དེ་འོ་སྡིག་པ་རེད། ཁག་པོ་མི་གཅིག་གིས་ཁོ་རང་རང་ཡིན་གཟུགས་ཅིག་བཅོན་ཟེར་ན་དེ་འོ་ཁག་པོ་ཆ་ནོག་བསམ་པ་རག་ད་ལྟོས་ང་ཏང་ཉེས་ཚོགས་ཟེར་དེ་ངས་སྦྱར་ཏེ་ཀྱག་དེ་ཞུ་དགོས་ཤེས་རྒྱུ་མཚན་གྱིས་ཅི་ཀྱག་ཟེར་ན། ཡོངས་སུ་མི་ཅི་རག་ད་ཁོ་དེ་ཚོའི་དཀའ་ངལ་གྱི་ཆ་མེད་ཡོད་ན། ད་ཁོ་ལ་ཡང་བདེན་པ་རང་དེ་དཀའ་ངལ་སེལ་ཐུབ་མཁན་ཅིག་ད་ང་ཏང་རང་ཉན་དུང་པོ་ཚོགས་ཤིག་དེ་ཅི་ཅི་ང་ཕར་ངོས་སུ་ཁོ་ཅིག་ཡོད་ན། དེ་ང་ཏང་ཁོ་རོགས་མཛད་ཐུབ་ན། ཕར་ཡང་ངོས་སུ་ཁོའི་དཀའ་ངལ་ལས་དུས་ཚོད་པའི་ཁ་བདེན་པ་རང་ཁོ་དེ་ཚོའི་ང་ཏང་ཅིག་བཅོས་ཏེ་ཁོས་ང་ཏང་དཀའ་ངལ་ཐོག་ལས་དཀའ་ངལ་གྱི་ང་ཏང་ཞུ་བ་ཅིག་འཐེན་ཏེ། དེ་ང་ཏང་ཐོག་ཁོས་ང་ཏང་དེ་ཞུ་བ་ཅིག་པོ་ན། དེ་བ་ང་ཏང་རྒྱབ་སྐྱོར་མཛད་དེ་ཁོ་ལ་ང་ཏང་ཡང་སྔོན་ཁོ་ང་ཏང་རོགས་རམ་ཞིག་མཛད་ན། བདེན་པ་རང་ནི་ཁོ་དཀའ་ངལ་བདེན་པ་རང་མེད་པ་ཆ་ཅེས་ཤིག་མེད་མཁན་ཆ་ཅེས་ཤིག་བདེན་པ་ཐབས་ལམ་ཅིག་བདེན་པ་ཡག་ཤོས་ཚོགས་ཤིག་དེ་བ་མཐོང་འདུག་དེ་ཁོ་ང་ཏང་ཞུ་བ་འཐེན་ན་ང་ཏང་དེ་ནི་ང་ཏང་ཞུ་བ་འཐེན་མཁན་པོ་ལ་ང་ཏང་ནི་ཡིད་ཆེས་བཅོས་ཏེ་བདེན་པ་རང་དེ་དེ་བ་ལ་ང་ཏང་ནི་རོགས་རམ་མཛད་ཐུབ་ན། དེ་ནི་ཅིག་ཀྱག་ཟེར་ན་བདེན་པ་རང་ཁོ་ཟུག་ནི་དེ་ནི་དེ་ཟུག་ཡོད་ནི། དཀའ་ངལ་ནང་བདེན་པ་རང་ང་ནི་ཐར་ཐུབ་ཅེས་སི་ཟུག་ཞིག་ནི་ཟུག་ཞིག་གྱུར་འདུག་སོང་པ་སང་ང་ཏང་ཚང་མས་དེ་ནས་ག་ཟུག་ཞིག་ཡིན་ནོ་དེ་ནས་ང་ཏང་མཐའ་འཁོར་ཞིག་ནས་ད་ཡིན་གཅིག་མིན་གཅིག་ང་ཏང་ངེད་ལ་བཅར་དགོས་ཤེས་མེད་དེ་ནོ། ང་ཏང་ག་ཟུག་ཞིག་ནང་འོ་དེ་མཐའ་འཁོར་རེད་དེ་ང་ཏང་ངེད་འགྲོ་པོ་ཡིན་ན་འདྲ་མ་ཡིན་འདྲ་དེ་ཟུག་ང་ཏང་ན་ཁ་ནང་ག་ཟུག་ཞིག་ང་ཏང་ཉེ་འཁོར་དེ་ཟུག་ང་ཏང་ཟུག་ན་ཟུག་ཡོད་མཁན་དེ་ཟུག་ཡོད་ན། དེ་ངན་ཟེར་དེ་སྦྱར་བཏང་ཟེར་ནི་ན་ཟུག་ཡིན་སོང་པ་དེ་ནས་ང་ཏང་དེ་དང་དེ་མ་ཡིན་པ་ཡིན་འཛམ་གླིང་ནང་མི་མི་འདྲ་མི་འདྲ་ཡོང་སྲིད་ད་ནོ། སོང་པ་སང་དེ་ཚང་མ་ལ་ངས། ཚང་མས་ཟེར་ནས་ཟུག་ཆུ་ཟིན་ཡིན་དེ་དེ་འདྲ་ཞུ་ཟིན་སོང་པ་སང་། བདེན་པ་རང་ད་ང་ཏང་གཅིག་དང་གཅིག་ཡང་དེ་ཉེ་འཁོར་ལ་ཟུག་མི་རིགས་ཡོད་ན། བདེན་པ་རང་ང་ཏང་གཅིག་དང་གཅིག་ཁོ་རང་ངོ་དཀའ་ངལ་ལས་ང་ཏང་ཧ་གོ་ན། བདེན་པ་རང་ང་ཏང་གཅིག་ངེས་པར་དུ་ནི་རོགས་མཛད་དགོས་ཤེས་ཧ་ལ་ལེ། ང་ཏང་ཅིའི་ཐོག་ལ་ན་ཁོ་དཀའ་ངལ་དེ་ག་ཟུག་ཞིག་འདུག་དེ་ཐོག་ལ་ང་ཏང་རོགས་ཟེར་ན་ང་ཏང་ཡ་ཏོ་ཅོ་ཅེས་པོ་ནོ་དོ་དོ་ད་ས་ཡི་རོགས་ཟེར་ཅེས་པོ་ང་ཏང་ནི་ཁོ་སྐད་ཚོགས་སྐྱོར་དེ་ནོ་བདེན་པ་རང་ཁ་ཅིག་ཡང་འདི་པར་ཁོ་རང་ཡུ་གཅིག་སོང་ཅི་ཞུ་ས་ན་སོང་ཅི་བདེན་པ་རང་ནི་འདུག་པ་སྐྱོར་དེ་འགྲོ་དེ་བ་ཁྱེད་དེ་ན་ང་ཏང་ནི་ཡ་ཏོ་ཅོ་ཅེས་པོ་ཡོད་ཟིན་དོ་དོ་ཁྱེད་དེ་ན། དེ་ནས་ང་དེ་དུ་ནོ་དེ་ཚོ་མི་དཀའ་ངལ་ཡོད་མཁན་ཅིག་ཡོད་ན་ང་ཏང་དེ་ལ་ཁོ་དཀའ་ངལ་བོ་ང་དེ་ཡིན་ནི་བདེན་པ་རང་སེལ་ཐབས་ཅོ་ཅེས་སི་ང་དེ་ནང་ལོགས་ནུས་པ་དང་ང་དེ་ནང་ལོགས་སྟོབས་དང་དེ་ཚོ་ཡོད་ན་བདེན་པ་རང་དེ་བ་ནི་རོགས་རམ་མཛད་དེ་ནས་ཁོང་ང་བདེན་པ་རང་དེ་ཚོ་ག་ནས་ཟུག་མཛད་རོགས་ཞུ་ཅེས་ཤིག་ག་ལ་དེ་དང་ཁོའི་པད་དེ་ང་ཏང་མི་གཅིག་ང་ཏང་འདི་པད་དེ་ནས་དོན་དག་ཅིག་སྒྲུབ་ཐུབ་ན་དེ་ནས་དེ་བ་ང་ཏང་ཁྱེད་དེ་ན་ཆོས་སུ་འགྱུར་རོ་ནོ་ག་ལ་རེད། ཆོས་ཟེར་མཁན་པོ་ད་རྡོག་རྡོག་པོ་སྟོན་ནོ། དེ་མི་གཅིག་ཁོ་སེམས་དེ་དཀའ་ངལ་ཆེ་ཤོས་ལ་དཀའ་ངལ་འཕྲད་ཡོད། དེ་ཟུག་གི་ད་བདེན་པ་རང་ཁོ་ད་ས་བ་པད་ན་ཚ་གཏིང་ཚ་བོ་ཅིག་ན་སོང་སྟེ། དེ་ཁྱེད་དེ་ན་ཁོ་རང་ད་རྒན་པོ་ཚང་མ་དེ་མི་ག་ཕོགས་ཡོད་ན་དེ་ཡོད་མཁན་པོ་ང་ཏང་ཡིན་ནི་ཧ་གོ་ན། འོ་དེ་ང་ཏང་དེ་ཨིང་ལིཤ་ནང་ང་ཏང་ཨིག་ནོར་ཟེར་མི་ནང་ང་ཏང་ཨིག་ནོར་མ་མཛད་ད་ཧ་ལ་ལེ། བདེན་པ་རང་བདེན་པ་རང་ཨི་མི་ཟུག་ཞིག་དཀའ་ངལ་ཡོད་ཀྱག་བདེན་པ་རྒན་པོ་ཚང་མ་ཁོ་ག་ཡོད་ཀྱག་ཟེར་མཁན་ང་ཏང་ཧ་གོ་གོ་ཅིག་ན། ཇི་ལྟར་ང་ཏང་ཉིན་དྲུང་པོ་སྐྱོ་དང་མེད་ནང་འདྲ་ཁོ་ཧ་གོ་ན་ད་ཡིན་ཨིན་ངོས་སུ་མི་ཡོང་ཧ་གོ་ན་ཁོ་བདེན་པ་ཁོའི་ནུས་པ་ཟུག་ཅིག་ཏུ་ཁོ་ང་ཏང་ཡ་ཐུབ་བྱོས་ན་བདེན་པ་ཁོ་ནི་ཕན་ཆད་ཡོད་ཀྱག་དེ་ནུས་པ་བོ་ངེད་རང་ཡོད་པ་ངེད་རང་ཧ་གོ་ནི་དེ་ཁོ་ནུས་པ་ངེད་རང་རོགས་རམ་ཁོ་མཛད་ཐུབ་ན་ཁོ་ན་ཚ་ཕན་ན་ནོ་ཁོ་ཡ་ཅི་ཅི་ན་ཁོ་རྒྱལ་ལ་ཆགས་ནོ། དེ་ནས་སོང་ཙང་ང་ཏང་ཨ་ནི་སྤྱི་ཚོགས་ཀྱི་ནང་བདེན་པ་ཡར་རྒྱས་ཆགས་ནོ། སོང་པ་སང་དེ་ཚོའི་ངེས་པར་དུ་ཨ་ནི་རོགས་རམ་མཛད་རོགས་ཅེས་ཞུ་ཅེས་ཡིན། ཟེར་ན་ཁོས་ན་ཨ་ནི་དངོས་སུ་མི་གཞན་དཀའ་ངལ་ལས་ཐོག་དཀའ་ངལ་ཅིག་ཡོད་པའི་ཐོག་ལ་ང་ཏང་ནམ་ཞིག་ཡིན་ན་ཅི་ཞིག་ཡིན་ན་སུ་ཞིག་ལ་རང་ཡིན་ཅིག་གཞན་ཡིན་ཅིག་སུ་ཞིག་ཡིན་ན་ང་ནི་སེམས་ཅན་དུད་འགྲོ་ག་ཟུག་ཞིག་ཡིན་ན་ཁོ་དཀའ་ངལ་ཡོད་པའི་ཐོག་ལ་ང་ཏང་ཨ་ནི་ཡ་ཐུག་བཅོ་ངེས་ན་དེ་ང་ཏང་བདེན་པ་རང་ཨ་ནི་མི་ཚང་ནི་ང་ཏང་ཚང་སྤ་སོགས་ཤིག་འགྱུར་ར་ཀྱག་ཚང་ཡིན་དེ་ན་ང་ཏང་དོན་དག་པོ་ཚང་སྤ་སོགས་ཤིག་འགྱུར་ར་ཀྱག་དེ་མ་གཏོགས་པའི་ང་ཏང་ཨ་ནི་སྤི་གཅིག་འདུག་པ་ག་དེ་བ་ཏང་ས་ང་ཏང་ཁ་རེག་ཏང་འདུག་ན་དེ་རིང་ང་དེ་བ་ཏང་ང་དེ་པ་ཟེར་རིན་འདུག་ན་མ་འགྲིག་པ་ཞིག་ཞུ་འདུག་ན་དེ་དེ་བ་ང་ཏང་དོན་དག་པོ་མི་ང་ཏང་མི་ཚང་ཡིན་པོ་ཚ་རྒྱག་ཚ་མི་རྒྱག་ཟེར་ན་ཚ་མི་རྒྱག་ཟེར་ན་འགྲིག་ཟེར་ནོ་ཡ་ལེ། སོང་པ་སང་དེ་བས་ང་ཏང་ངེས་པར་དུ་དེ་ང་ཏང་པད་མི་ཚང་ཡིན་ཚང་ཆེས་པས་ང་ཏང་ཅི་ཅོག་གོ་ཟེར་ནོ་ཟེར་ན་བདེན་པ་རང་དཀའ་ངལ་ཅིག་ཡོད་པ་ང་མཐོང་ན་ང་ཏང་མཐོང་ནས་དེ་ནི་ཙམ་ཡིན་ཐུབ་ཅིག་ང་ཏང་ནི་རོགས་རམ་མཛད་དགོས་ཤེས། རོགས་རམ་པོ་ང་ཏང་ཡ་དུས་ང་ནི་རྒྱབ་སྐྱོར་པོ་ནམ་མཛད་དགོས་ཟེར་ནོ་ཟེར་ན་ང་ཏང་དཀའ་ངལ་ཡོད་པའི་དུས་ལ་ཧ་ལ་ལེ། དཀའ་ངལ་མེད་པའི་དུས་ལ་སུ་ཞིག་ཡིན་ན་ང་ཏང་ཅང་རོགས་རམ་ང་ཏང་ཡ་དུས་ཅིག་ ཅིག་སྐྱོ་གོ་ཤེས་ཡོད་ཀྱག་མེད་ཀྱག་ཟེར་ན་ཅང་སྐྱོ་གོ་ཤེས་མེད་དེ་ནོག། ཁོ་དཀའ་ངལ་མེད་དེ་ནོག། སེམས་ཅན་དུད་འགྲོ་ཞིག་རེད་ན་དག་ས་ང་དང་ཨ་ནི་ནམ་མཁའ་འཕུར་མཁན་ནི་བྱ་ཞིག་ཙོགས་ཤིག་ཡིན་ནའང་ཁོ་དཀའ་ངལ་མེད་ན་ཁོ་ཅང་ཡག་ཁོ་རང་རོགས་སྐྱོ་གོ་ཤེས་མེད་དེ་ནོག། ཁོ་རང་ཁོ་རང་ལམ་ཞིག་བཙལ་ལེ་ཁོ་རང་ཁོ་རང་འགྲུལ་ཐུབ་བ་ན་ཁོ་ཁོ་རང་ཆ་ཐུབ་བ་ན་ཁོ་ཁོ་རང་འཛུགས་ཤིག་ནོག། སོང་པ་སང་ང་དང་ཁོ་དཀའ་ངལ་ཞིག་ད་སེམས་ཅན་དུད་འགྲོ་ཞིག་ཡིན་ན་ཁོ་ལ་བདེན་པ་རང་དཀའ་ངལ་ཞིག་འཕྲད་དེ་ཡོད་ན་ང་དེ་ཁོ་ཡང་ང་དེ་ཡི་པ་ཅི་ཞིག་ན་ང་དང་ཁོ་ཅོ་ཅེས། མི་ཙམ་ཞིག་མ་ཤེས་སེམས་ཅན་དུད་འགྲོ་ལའང་འདུག་ཞིག་ཡིན་ནོག། ཁོ་རང་ན་ནོག། ཁོ་ཚ་ནོག། སོང་ཙང་ཁོ་ལ་ང་དང་ད་མིང་དུ་ཅིག་ཨ་ནི་བདེན་པ་ང་དང་ཨ་ནི་ཡག་ཏོ་ཅོ་ཅེས་པོ་ང་དང་མ་ནི་གལ་ཆེན་པོ་ཞིག་ཞུ་འདུག་ས་མ་ར། ཆོས་སེམས་ཟེར་ནའང་འདི་ཟེར་དོ་རེད། ད་ཆོས་ཟེར་ཅེས་པོ་ང་དང་ཅི་ཟེར་དོན་དག་པོ་ཁྱེད་དང་ང་དང་ཅོས་ཟེར་ཅེས་པོ་ནོག་དོན་དག་པོ་ཁྱེད་དང་ན། ཅོ་ཅེས་པོ་ད་ཅི་ནོག་ད་ང་དང་པའོ་ཟུ་ཡི་ད་དེ་ཟུ་ཡི་དཀའ་ངལ་ཟུ་མཐོང་མཁན་ཅིག་ཡིན་ན་དེ་ལ་ང་དང་ཅིག་ཨ་ངོ་ཡོང་ངོ་སོང་ཟེར་ཨ་ནི་རྒྱབ་སྐྱོར་ཨ་ནི་མཛད་ཅེས་པོ། ཡ་ཏོ་མཛད་ཅེས་པོ་ཧ་ལ་ལེ། སོང་པ་དེ་ང་དང་མཛད་ཐུབ་པ་ན་ཅིག་ཡོད་ན་དེ་མ་ང་དང་ཆོས་བཟང་དེ་གྱུར་ར་ཀྱག། ཨ་ནི་ང་དང་མི་ཅིག་འགྲོ་བ་མི་ང་དང་མི་འགྲོ་བ་མི་ཅིག་ཡིན་ཟེར་ནོག་དེ་བསམ་དོན་བོང་འདུག་བྱ་འགྲུབ་པ་ཀྱག། དེ་མ་ཡིན་པ་ལ་ང་དང་དེ་ལབ་པ་ལ་ང་དང་ག་རེ་བཏང་འདུག་ཅིག་ཅིག་ཟེར་འདུག་ད་ཅང་འཇོན་ན་མི་རུག་པ་འཇོན་ན་མི་རུག་པ་ཅིག་ཅིག་ཟེར་འདུག་ན་དེ་བོ་དེ་ང་དང་ངོ་ནས་ཏག་ཏག་ཅིག་འདུག་ཀྱག་འདུག་མི་ཀྱག་ཟེར་ན་དེ་ང་དང་ངོ་ནས་ཏག་ཏག་ཅིག་འདུག་མི་ཀྱག་ལ། སོང་པ་སང་ད་དག་ས་ངས་ནི་ཚང་མ་ལ་ནི་ངས་འདོན་ཅིག་ཅིག་གི་ནི་ཞུས་ཏེ་ནོག། བདེན་པ་རང་དེ་དེ་ཡང་ཅིག་ཡང་མ་འགྲིག་པ་བཀོད་ད་ན་ནི་དགོངས་པ་སལ་ཞུ་ཅེས་ཡིན། ཅང་མི་ཡོ་མི་ཡིན་སེམས་ཤོག་ཅེས་པ་ཡ་དེའང་དེ་ནས་ཅི་ཟུག་གི་ཅོ་ཅེས་པ་ཡ་ཟུག་རྩ་བ་ཉིད་ནས་ཞུས་ཏེ་མན། ཡོད་ཀྱི་དེ་ན་འདི་ངའི་བོད་སྐད་ཟེར་ཁ་ཅིག་གི་ནི་ཅོས་ཏེ་ཡོད་ཀྱི་དེ་ནས་དེ་བོ་ཀྱི་དེ་ན་ང་ནི་ང་དང་ནི་ལ་དྭགས་སྤེ་རའི་ནང་ནས་བསྒྱུར་ཏེ་བསྒྱུར་རེ་ནི་ཅོ་ན་རྒྱལ་ལ་འདུག་ཟེར་ཏེ་ནི་ཀོ་མེན་ལེབ་པ་སོང་ཙང་ཨོ་དེ་ཟུག་པོ་ལ་བསམ་པ་ལ་ཟུག་དེབ་སྟེ་ངས་དེ་བོ་ཅིག་ཞུས་ཏེ་ཡིན། སོང་པ་སང་དེ་ནི་ཚང་མས་ཡ་ནི་བདེན་པ་རང་ད་མཁྱེན་ཏེ་ཡོད་འགྲོ། དེ་བོ་ཀྱི་དེ་ན་དག་ས་ངའི་མི་སེམས་མི་ན་དཀའ་ངལ་ཡོད་མཁན་མི་ཅིག་ང་དང་ག་ཟུག་ཞིག་ང་དང་ནི་རྒྱབ་སྐྱོར་བཅོས་ཏེ་ང་དང་ག་ཟུག་རྒྱབ་སྐྱོར་བཅོ་དགོས་སོག་ཨ་ནི་ཟེར་མཁན་པོ་ངས་ད་ཨ་ནི་བདེན་པ་ཞུས་ཏེ་ཡོད། དེ་བོ་ཀྱི་དེ་ན་ངས་དཔེ་ཁ་ཅིག་གཉིས་གསུམ་ཅིག་སྦྱར་དང་སོང་ངན་ཟེར་མཁན་ནང་དེ་ནས་ཨེ་ཟུག་ཡི་མང་པོ་ཅིག་དཔེ་སྦྱར་ཏེ་ཡོད། ཁྱེད་དེ་ན་དཔེ་ཙམ་ཞིག་སྦྱར་ཏེ་ཡིན། བདེན་པ་རང་ཡང་འདི་ཚོ་གི་སྐྱག་ཟེར་ཏེ་ངས་ཡང་སུ་ཉིན་ན་ཟུག་བཅོས་ནས་མ་འགྲིག་པ་བཅོ་ནོག་དེ་ཚོ་སུའང་དེ་ཡང་དེ་ཞུས་ཏེ་མིན། ཡང་ཁ་ཐུག་ཁ་ཐུག་ཐུག་སེམས་མི་ན་ཡང་ལེབ་སྲིད་ད་ནོག་མི་ཟེར་མཁན་མ་ང་དང་མི་ཟེར་མཁན་མ་ཅི་ཞིག་ན་ཡང་རྣམ་རྟོག་ཟེར་མཁན་མོ། ཁ་གྲངས་ཁ་གྲངས་ལེབ་འདུག་ཨ་ལེ། སོང་པ་སང་དེ་རྣམ་རྟོག་སུའང་ད་ཅི་སི་མ་ནོག། བདེན་པ་རང་ཁ་ཅིག་བདེན་པ་རང་པད་མ་ནས་རོགས་རམ་མང་པོ་ཟེར་མཁན་ཡོད་དེ་ནོག། ང་དང་ནང་པོ་ནང་མི་ཡིན་ན་འདྲ་ཨ་ནི་ཁྱིམ་མཚེས་ཡིན་ན་འདྲ་ཡ་ཏོ་ཅོ་མཁན་མ་ནས་མང་པོ་ཡོད་དེ་ནོག། ང་རང་མི་ནི་ང་རང་མི་ཚེ་ན་མ་ནས་མང་པོ་མཐོང་ཧ་ལ་རེ། ཟུག་མ་ནས་ཧང་སང་ཅེས་ཟུག་འདུག་མ་ནས་ད་ནས་གི་སོང་པ་སང་དེ་ངས་ནས་མ་ན་རྗེས་སུ་ཡི་རང་ཡོད། ད་ཡིན་ན་ཡིན་ན་ད་ང་དང་ང་གྲོགས་ཡང་གཅིག་གཉིས་ཤིག་རིག་པ་གཉིས་པ་དེ་ཟུག་ཡང་ཡོང་མི་སྲིད་པ་མ་ནོག། བདེན་པ་རང་ཁོང་ཡ་ཏོ་ཅོ་མཁན་མེད། རང་ཨ་ནི་ངེད་ནས་ནང་ན་ཡོད་ན་འདྲ། ཨ་ནི་ཡང་སོ་སོའི་ཁྱིམ་མཚེས་གཞན་མ་ཞིག་ནས་ཡིན་ནའང་འདྲ། དེ་ཟུག་བདེན་པ་དཀའ་ངལ་ཡོང་མཁན་མི་ཟིག་དེ་ཟུག་སེམས་མེད་དཀའ་ངལ་ཡོང་མཁན་མི་ཟུག་དེ་ཟུག་མི་ཟིག་ཡོང་སྲིད་ད་ནོག་འཛམ་གླིང་ནང་མ་ལ་ལས། སོང་པ་སང་དེ་བ་ལ་ངེས་པར་དུ་ང་དང་ངེད་རང་ང་དང་ཚང་མ་ལོག་སེ་ཨ་ནི་ཡ་ཏོ་ཅོ་དགོས་ཤེས་པོ་ང་དང་འགྲོ་བ་མི་ཞིག་ཡིན་པའི་ཆ་ལ་ངེས་པར་དུ་ཨ་ནི་མཛད་དགོས་ཤེས་ཤིག་དང་། ང་དང་ཚང་མ་ཅི་ནོག་ཟེར་ན་ད་ང་དང་ད་ས་ཨི་མི་རབས་ཀྱི་མི་ནོག་ཧ་ལ་ལས། ང་དང་མི་ཚེ་གཅིག་མ་ནི་མེད་དེ་ནོག། ད་ང་དང་ཚང་མས་དག་ས་ང་དང་ཚང་མ་གཅིག་ཅོས་ཡ་ཏོ་མ་ཅོ་ན་དེ་ནི་ནམ་ཡ་ཏོ་ཅོ་མ་ནོག་ལེ། དེ་ནི་གཅིག་མ་ནི་ང་དང་སྐྱེ་བ་བ་ཁྱེད་དེ་ན་ཡང་མི་ཞིག་ང་དང་ཚང་མ་ལེན་ན་ད་ལེན་ན་མེད་ཟེར་མཁན་པོ་ང་དང་ཚང་མ་ཞུ་ཤེས་ཤེས་མི་ཀྱག། ཡིན་ན་ང་དང་སྐྱེ་བ་ནན་ཅིག་པོ་ད་གཏན་འཁེལ་ཏེ་ནོག། ཡིན་ན་ང་དང་མི་ཞིག་སྐྱེ་བ་ནན་ད་ལེན་ན་མེད་ཟེར་མཁན་པོ་ང་དང་ཞུ་ཤེས་ཤེས་མི་ཀྱག། ཡིན་ན་མ་ནོག་ལེ། སྤེ་ར་གལ་ཆེ་ཤོས་ང་དང་བསམ་པ་བཏང་དགོས་ཤེས་སྤེ་ར་གི་དེ་ན་དེ་ཡོད་ནོག་ཧ་ལ་ལེ། སོང་པ་སང་ངེས་པར་དུ་དེ་ནི་མི་ཞིག་ཡིན། ཨི་དུས་རབས་པོ་ང་དང་ཚང་མ་ཅི་ཞིག་ན་ང་དང་ཨ་ནི་ཅི་ཞིག་ན་ཕར་ཚུར་ང་དང་ཡ་ཏོ་ཅོས་ཏེ་ང་དང་ཚང་མ་ཅིག་ཨ་ནི་ཅོ་ཉན་ན་ང་དང་མི་ཞིག་ང་དང་འདི་དུས་རབས་ཀྱི་མི་ང་དང་ཚང་ཡིད་པོ་ཁྱེད་དེ་ན་མ་ཚང་མཁན་ཙོགས་ཤིག་གྱུར་ནོག། དེ་མ་གཏོགས་ང་དང་འདི་དུས་རབས་པོ་མི་ང་དང་ཡ་ཏོ་ཅོ་མ་ཉན་ན་མི་ཚེ་ཞིག་ད་མི་ཞིག་ཁ་ཅོ་དང་མི་ཞིག་པ་སེམས་ཀྱི་ཧྲོག་ང་དང་མི་ཚེ་བུད་ན་མི་ཚེ་ང་དང་ཐབས་སྐྱོ་བོ་ཞིག་ན་བུད་ད་ཀྱག་ཧ་ལ་ལེ། ད་ས་ང་དང་ཨ་ནི་ཡོང་མི་ར་ལེ། དཔེ་ཅིག་ཡོང་མི་ར་ལེ། ཨ་ནི་ང་དང་སྐྱེ་ཟ་ན་ང་དང་སྐྱོ་བོ་སྐྱེ་ཟ་ན་ང་དང་ཅང་ཁོ་མི་སྐྱག་ཁོ་ཡོང་མི་སྲིད་པ་ནོག་ཡོང་ཁོ་དེ་ཁོ་དུས་དང་རྐྱེན་མེད་ཨེ་ཟུག་རྐྱེན་གྱིས་ཡོང་སྲིད་ནོག། ང་དང་ད་མི་ཚེ་ཐ་མ་ལ་ང་དང་སྐྱོ་བོ་ཞིག་བུད་ན་དེ་ང་དང་པ་ཐབས་སྐྱོ་བོ་ཞིག་རོགས་མ་དམིགས་བསལ་གྱི་ཐབས་སྐྱོ་བོ་ཞིག་ནོག་ཞོ་ནང་བཞིན་གྱི་ད་ས་ང་དང་ཨི་མི་ཚེ་གི་ཨི་ལུས་པོ་ཁྱེད་དེ་ན་ང་དང་མི་ཞིག་ལུས་ཤིག་ནོག་ཧ་ལ་ལེ། མི་ལུས་ཤིག་ཐོབ་མི་ལུས་རིན་པོ་ཆེ་ཞིག་ཐོབ་སྟེ་ནོག། མི་ལུས་རིན་པོ་ཆེ་ཁྱེད་དེ་ན་ད་ང་དང་ཨི་མི་རབས་ང་དང་མི་ལུས་རིན་པོ་ཆེ་ཐོབ་མཁན་མི་ཞིག་ཡིན་ནོག། ང་དང་ཚང་མ་གཅིག་གྱུར་བཅོས་ཏེ་ང་དང་ཕར་ཚུར་རོ་དེ་ཟུག་གི་སེམས་ནང་དེ་ཟུག་དཀའ་ངལ་ཡོད་ཙང་དེ་ཟུག་ང་དང་ཨི་མི་ཚེ་ནང་ང་དང་ཅིག་མི་ཞིག་ན་འདྲ་སེམས་ཅན་དུད་འགྲོ་ཞིག་ན་ང་དང་ཨི་མི་ཚེ་ནང་ང་དང་ཅིག་ཅོ་ཉན་ན། ང་དང་ཚང་མ་ཅིག་ཅོ་ཉན་ན། ད་ཚེ་ཕྱི་མ་ལ་ང་དང་ཚང་མ་ཡང་མི་ལུས་ཤིག་ཐོབ་ཐོབ་མི་ཟེར་ག་འདི་གོ་སྐབས་ང་དང་ཐོབ་ཆོག་མ་ཁག་པོ་ནོག་ཧ་ལ་ལེ། སོང་པ་སང་ང་དེ་ཅིག་ཞུ་ངེས་ཡིན་འགྲོ། སོང་པ་སང་ངེས་པར་དུ་དེ་ཚང་མས་ད་ངས་ཅི་ཞུ་གམ་མོ་ནི་ངས་ཞུ་མ་ཤེས་པ་ཚོ་སོང་སྟེ་ནི་ཡང་དུ་དགོངས་པ་གསུང་ལོ་མི་ལོ་ཞུ་ཤེས་ཡིན། གལ་ཏེ་ངས་ཞུས་པ་དང་ངས་དེ་ན་དོན་དག་པ་དང་དགོངས་པ་རྒྱུ་མཚན་གྱི་ཨ་ནི་འགྲིག་པ་ཞིག་སོང་ཟེར་ན་ངེས་པར་དུ་ཨ་ནི་དེ་མཛད་རོགས་ཞེས་ཞུ་ཅེས་ཡིན། སོང་པ་སང་ད་འདི་བར་པོ་ལ་ཨ་ནི་ངེད་རང་དེ་ནི་དུས་ཚོད་དང་ཨ་ནི་ཏག་ཏག་ཅིག་ཨ་ནི་དགོངས་པ་ས་ལ་མི་རུག་དེ་ནི་ཡིག་བར་པོ་ཡང་དུས་ཚོད་མང་པོ་སྐྱོད་ཀྱིན་འདུག་སོང་པ་སང་ཨ་ནི་ཚང་མ་ཡང་ཨ་ནི་སེམས་ཁྲལ་དང་ཨ་ནི་འདི་ཚོ་ཞིག་སྐྱོད་ད་མེད་ད་སེམས་ཁྲལ་ཡང་ཡང་ཡོང་རག་ནམ་ཞིག་དེ་ནི་བི་ཌིའོ་ཅོ་ན་དེ་ནི་ཚང་མ་ལ་ཨ་ནི་དགོངས་པ་སལ་ཞུ་ཅེས་ཡིན། སོང་པ་སང་དེ་ནི་མུ་མཐུད་དེ་དེ་ནི་ཅི་ཞིག་ཡིན་ན་ཨ་ནི་རྒྱབ་སྐྱོར་ཚང་མ་ལ་ཨ་ནི་ང་དང་ཅི་ཞིག་ཡིན་ན་མི་ཚང་མ་ང་དང་སུ་དང་སུ་ཅིག་ཡིན་ན་ཨ་ནི་རྒྱབ་སྐྱོར་དང་རོགས་པ་ཡག་པོ་མཛད་རོགས་ཞུ་ཅེས་ཡིན། དེ་སོང་ཙང་དེ་འདི་དེ་རིང་ཉི་མ་ཁྱེད་དེ་ན་རྩ་བའི་བླ་མའི་ཨ་ནི་འཁྲུངས་སྐར་ཉིན་མོ་སོང་པ་སང་དེ་ལ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་འདི་ག་ལ་ངས་བི་ཌིའོ་ཅིག་ཁོང་རང་རྩ་བའི་བླ་མའི་གཟུགས་ཀ་ངས་མཛད་དེ་ཡོད། དེ་ནས་ང་དང་ཡང་སང་ཉིན་ད་ལྟ་གི་མགྱོགས་པ་ནས་ང་དང་རིན་པོ་ཆེ་སྐུ་མདུན་ནས་ཁ་ནས་དེ་ནས་ང་དང་ཡང་གསུང་ཆོས་བཟང་མོ་ཐོབ་ཅེས་སི་བདེན་པ་དུས་སྐབས་ཅིག་ག་ནས་སྐྱོད་ཅེས་ཟེར་ནོག་ད་ང་ཅག་ནི་ཀ་ཨེག་ཛམ་པོ་ཁེལ་པ་སང་དེ་ཨ་ནི་ཏག་ཏག་ཅིག་ནི་འདུག་ཚོད་མི་འདུག་དེ་བདེན་པ་ངེད་རང་ངོ་བསོད་ནམས་ཅན་ཚང་མ་ལ་བདེན་པ་ཡང་སྐྱོར་ནི་གོ་སྐབས་བཟང་པོ་ཅིག་ཐོབ་ཡིན་བསམ་སྟེ་འདུག་ཐོབ་པ་ནོག་བསམ། བདེན་པ་སོང་པ་དེ་ལ་ཚང་མ་ལ་ཁྱེད་ཚང་བཀྲ་ཤིས་བདེ་ལེགས། དེ་ནས་ཁྱེད་ཚང་ལ་ནི་དགོང་དྲོ་བདེ་ལེགས་ཞུ་ཅེས་ཡིན། ཚང་མ་ལ་འཇུ་ལེ།